ཨོ་ཁེ། ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་བདེ་པོ་ཡིན་ཤག་ད་ཞོགས་པ་ཆུ་ཚོད་9་དང་སྐར་མ་20་རེད་ཤག་རོ། ཨ་ནི་ད་རིང་ད་འདི་ང་ཚོ་པན་ཆ་ཀུ་ལ་ལ་ཡོད་པའི་ད་ལྟ་བྷས་སི་ཊེན་གྱི་འགྲམ་ཁོ་ར་ཡོད་རེད། ཨོ་པོ་ཛིཊ་དེ་ལ་ཡོད་རོ། འདི་ད་ལྟ་སྐལ་བཟང་གི་ཟ་ཁང་ཨ་ནི་འདུག་བྱས་ནས་ཨོ་པན་བྱེད་ཡ་རེད་ཤག་རོ། ད་རིང་བྲེལ་བ་ཆེན་པོ་རེད། ད་grand opening of སྐལ་བཟང་ཟ་ཁང་རེད་རོ། སོ་ད་རིང་འདུག་བྱས་ནས་ཁོ་རང་ཚོ་དབུ་འབྱེད་རེད་རོ། ཨ་ནི་འདི་ཆགས་འགྲོ་གི་རེད། སྐལ་བཟང་ཟ་ཁང་འདི་བིལ་ཌིང་འདི་འདུག་ཁ་སང་ང་དེ་ནི་ཡ་གོམ་པ་རྒྱག་འགྲོ་ཡིན་པ། འདི་ཕར་ཕྱོགས་ཕྱོགས་ལ་ད་ལྟ་འདི་ཡོད། ཁོ་རང་ཚོ་གི་ད་ལྟ་པན་ཆ་ཀུ་ལ་གི་བྷས་སི་ཊེན་ལ་རོ། ཕར་ཕྱོགས་ཕྱོགས་ལ་ཡོད་རེད་རོ། འདི་གི་ད་ལྟ་ཁ་ཕྱོགས་དེ་ཁོ་ར་ཨ་ནི་དེ་ལ་ད་ལྟ་སྐལ་བཟང་ཟ་ཁང་ཡོད་རེད་རོ། སོ་ང་ཚོ་ཁ་སང་ང་འདི་གཡས་གཡོན་དེ་བ་ལ་ཁྱུག་ཅིག་ལྟ་ཡིན་པ། ང་ཚོ་གི་བོད་པའི་གི་ཁ་ལག་དང་ཨ་ནི་ཅིག་མ་འདྲ་བ་ཨེ་ཤི་ཡན་གྱི་ཁ་ལག་དེ་འདྲའི་ཕལ་ཆེར་མི་འདུག་འདི་གཡས་གཡོན་དེ་བ་ལ། འོ་དེ་ལེགས་དང་ངས་སྐལ་བཟང་ཟ་ཁང་མི་བསྡུར་ས་ཡོད་མ་རེད། ཟ་ཁང་གདམ་ས་ལོ་ཀེ་ཤན་ཅིག་ཡོད་རོ། ཧང་སང་ཡག་པོ་དང་མི་སླེབས་ས་དང་དེ་འདྲའི་ཅིག་ལོ་ཀེ་ཤན་འདི་དཔེ་མཁས་པ་བཟོ་དགོས་ར། འོ་འདི་གདམ་བྱ་རོ། ཨ་ནི་གུཌ་ལག་ཡོད་ཤག་སྐལ་བཟང་ལགས། ཨ་ནི་འདི་གི་འགྲམ་དེ་བ་ལ་ད་ལྟ་ཁ་ལག་ཟ་ས་ཕུཌ་ཀོར་དེ་འདྲ་མང་པོ་འདུག་ད་ལྟ་རྒྱ་གར་གྱི་ཁ་ལག་ཟ་ས་འདི་ཡོད་རོ། ཝེ་ཇི་དང་ནོན་ཝེ་ཇི་འདི་ཚང་མ་དེ་འདུག་རོ། ཡིན་ནའི་བོད་པའི་གི་ཁ་ལག་ཟ་བ་ཡིན་ན་དེ་རང་ཡག་ཤོས་འགྲོ་ཆུ་རེད་ཤག་ད་འདི་གཡས་གཡོན་ལ་གཞན་པ་ཅི་མི་འདུག་དེ་ནི་ཡར་འགྲོ་བ་ཡིན་ན་ད་ལྟ་བར་གར་ཀིང་། མེག། KFC། ཨ་ནི་ད་ག་ནང་བཞིན་གྱི་ཌོ་མི་ནོས་ཆ་ཚང་འདུག་རོ། འདི་འགྲམ་ཁོ་ར་ད་ལྟ་SBI འདུག་རོ། ལགས་སོ། ཨ་ནི་ངེད་ཀྱིས་ད་ལྟ་སྐལ་བཟང་ཟ་ཁང་གི་ད་ལྟ་ང་ཚོ་གཙང་མ་བཟོས་བསྡད་ཤག་རོ། ནང་ལོགས་ཁྱུག་ཅིག་སྟོན་དགོས་རོ་ངེད་ཀྱིས། ཨོ་ཁེ། སོ་རྣམ་པ་ཚོ་མུ་མཐུད་གཟིགས་རོགས་བྱེད། ད་རིང་གི་བརྙན་ཐུང་འདི་ཨ་ནི་བྲེལ་བ་ཆེན་པོ་རེད། ད་མཐའ་མ་བར་དུ་ཡིན་གཅིག་མིན་གཅིག་ལྟ་རོགས་བྱེད་རོ། ལགས་སོ། བློ་གྲོས་ཆུ་ཚན་ཆེན་པོ་ཇི་སྙེད། ལྷུན་གྲུབ་རྫོགས་པ་ཆེན་པོ་ཆོས་སྐུར། འཁོར་བ་དོང་ནས་སྤྲུགས་པར་ཤོག། འགྲོ་བའི་ཕ་མཐར། ཨོ་ཁེ། ད་དེ་སུ་འདུག་ཆོས་བཟང་དང་འཕྲིན་ལས། ད་ང་ཚོ་ལེ་ལེ་ཡོད་རེད་ཡ། སྐྱོན་ཏིག་ལ་རེད། བཀྲ་ཤིས་བདེ་ལེགས་ཚང་མ་ལོ། ཨ་ནི་ད་རིང་ང་ཚོ་སྐལ་བཟང་ལགས་ཀྱི་རེ་སི་ཊོ་རན་གསར་པ་ལ་སླེབས་ཡོད་ར། ཨ་ནི་ད་ད་ལྟ་ཏིས་ཅིག་ཨོ་པ་ནིང་སེ་རི་མོ་ནི་བྱེད་དུ་འདུག་ཨ་ནི་ང་ཚོ་ད་སྒུག་སྡོད་ད་ག་ཆགས་ཀྱི་འདུག་ལྟ་འོ་ར་ད་རིང་། ཨོ་ཁེ། ད་ཆ་ཚང་ང་ཚོ་མཉམ་དུ་མར་སླེབས་ད། དེ་ནས་མར་མཉམ་དུ་སྦིར་ནས་མཉམ་དུ་སླེབས་ར། ཁོ་ཚོ་ཊེག་སི་ནང་སླེབས་ར། ང་ད་སྦག་སྦག་དང་སླེབས་ར། ད་ང་ཚོ་འདུག་སེ་བསྡད་ཡོད། ད་ཁོ་ཚོ་ད་ལྟ་ཆ་ཚང་གཅིག་ལ་ཡོད། མེ་སེ་ཇི་འགྲོ་ཡོད། ཁྱོད་འདི་ན་དཔེ་རྫིག་པོ་ཐིག་གི་འདུག་གི། སི་མར་ཌི་རེ་སིང་ཐིག་འདུག་ད་ཁོ། ཡག་པོ་ཐིག་འདུག་དེ་ཁོ་ཚོ་ཚང་མ་དེ་རེད། ད་ལྟ་སེང་གེ་འཁྲབ་མཁན་དེ་ཚོ་སླེབས་ཡོད་ར། ད་ཕར་ཞབས་བརྟན་བྱེད་དེ་ཆ། ཨོ་ཁེ། ད་ད་ལྟ་ཞབས་བརྟན། དེ་རིང་གི་ཨ་ནི་དབུ་འབྱེད་ཀྱི་ཞབས་བརྟན་དེ་ཨ་ནི་འདུ་ཕྱིན་ཚར་བ་རེད། ཨོ་ཡ། ད་དཔེ་ཡག་པོ་བྱུང་སོང་ད་ཞབས་བརྟན། དེ་དབུ་འབྱེད་ཞབས་བརྟན་རེད་རོ། ངས་རྣམ་པ་ཚོ་ལ་ཁོ་རང་ཚོ་གི་ད་ལྟ་ནང་ལོགས་ལ་སྐལ་བཟང་ཟ་ཁང་ནང་ལོགས་ག་རེ་ག་རེ་བ་ལ་ཅིག་ཡོད་རེད་བ་ལ་སྟོན་དགོས་རོ་རྣམ་པ་ཚོ་ལ། འདི་རེད། ད་ཁོང་ཚོ་གི་བསྡད་ས་གཅིག་འདིར་བསྡད། དེ་ལ་ལྷོད་ལྷོད་བྱས་བསྡད་ས་ཡོད་རེད་ད་དེ། འདི་རི་མོ་རྒྱབ་དེ་སྙིང་རྗེ་མོ་ཧ་འདྲ་བྲིས་འདུག་འདི་ཁོ་རང་ཚོ་གི་ད་ལྟ་བ་རི་སི་ཊ། ཀོ་ཧྥི་རིགས་དང་དེ་ཚོ་རེད་རོ། ཀོ་ཧྥི་སོ་སར་པོར་ཨོ་ཝར་དང་ད་ཆ་ཚང་ཅིག་ཡོད་རེད་ད་དེ་ལ་པོར་ཨོ་ཝར། ཧྥ་རེན་ཆི་པི་རེ་སི། ཆ་ཚང་ཅིག་འདུག་འདི། ཀེག་འདི། ཨ་མ་མ་ཞིམ་མདོག་ཧ་འདྲ་དེ་རྣམ་པ་ཚོ་གཟིགས་དང་། འདུག་འདི་ཀུ་ཀིས། ཀོ་ཀོ་ཀུ་ཀིས། ཨལ་མོན་ཀུ་ཀིས། ཀོ་ཀོ་ནཊ། ཨ་ནི་ཀྲོ་སན་ཚང་མ་འདུག་དེ་འདུག་ཝའོ། འདི་ཀེག་ཚང་མ་ཀེག་བཟོ་ས་དང་ཆ་ཚང་ཁོ་རང་ཚོ་ཡོད་རེད་ད་བ་ལ་རོ། འདི་བསྡད་ས་རེད་ཨོ་པ་ནིང་། ཨ་ནི་ཁོ་ཚོ་དེ་བསྡད་ཤག་བསོད་ནམས་ཆེ། ཨ་ནི་ཆོས་བཟང་དང་ཁོ་ཚོ་དེ་བསྡད་འདུག་ད་སོབ་སོབ་ཅིག་སྐད་ཆ་བཤད་ནས། ཨ་ནི་ངས་བ་ལ་ཅིག་སྟོན་འོ་རོ་རྣམ་པ་ཚོ་ལ། འདི་ཆེ། བ་ལ་ཅིག་སྟོན་འོ་ངས་རྣམ་པ་ཚོ་ལ། ཁོང་ཚོ་གི་ད་ལྟ་འདི་རྡོ་ཞིག་འདུག་རྡོ་འདི་ཕལ་ཆེར་སི་པེ་ཤ་ལི་མུམ་བྷའི་ནས་མངགས་འདུག་ད་དམིགས་བསལ་གྱི། ད་འོག་ལ་རྣམ་པ་ཚོ་ལ་ཅིག་ཁྱུག་ཅིག་བསྟན་དགོས་རེད་བ། བསྡད་ས་འོག་ལ་ཡོད་ཁོ་རང་ཚོ། དེ་ཝའོ། ཨའི་གི་འདི་ཝལ་དེར་རྫིག་འགྲོ་སྐད། རྫིག་འགྲོ་ལས་བྱ། འདི་ད་ང་ཚོ་དེ་བི་ཌིའོ་ཤུཊ་བྱེད་དུ་ཡོད་ད། འདི་བསྡད་ས་ཡོད་རེད་ད་སོབ་སོབ་བྱས་ནས། འདི་དོ། འདི་ལས་པ་རའི་ཝེ་སི་ཡག་པོ་འདུག་སྟེ། འདི་ཆ་ཚང་ཅིག་ད་ལྟ། འདི་ཆ་ཚང་རི་མོ་བྲིས་མཁན་ད་ལྟ་བསོད་ནམས་ཆགས་འགྲོ། དངོས་གནས་འདི་པི་རིན་ཊི་བྱས་ཡོད་རེད་ད། ཡིན་ནའི་ལས་ད་ཁོང་ཚོ་གི་སྐལ་བཟང་གིས་འདི་ཁོ་ར་བྲིས་ན་ཅིག་ཨོ་ཐེན་ཊིག་ཚ་བོ་འགྲོ་ཆུ་མཐོང་གི་འདུག་འདུག་འདི་རེད། ངས་འདི་ཡོད་སྙིང་རྗེ་མོ་མཐོང་སོང་། རྣམ་པ་ཚོ་དོ་སྣང་བྱེད་ད་འདི། གློག་འདི་ཅི་འདུག་ཧང་སང་སྙིང་རྗེ་མོ་འདུག་འདི་ཡང་དཔེ་ཡུ་ནིག་རེད། ང་འདི་ཚར་དང་པོ་འགྲོ་ཞིག་མཐོང་སོང་། གློག་འདི་འདུག་ག་འདྲ་སྙིང་རྗེ་མོ་འདུག་འདུག་ཨོ་ཁེ། འདི་ལ་ཁོང་ཚོས་ཀྱིས་ད་ལྟ་བུ་ཧྥེ་ཅན་དེ་འགྲིག་ཡ་རེད་རོ། འདི་ད་ལྟ་སྐལ་བཟང་ཟ་ཁང་ཟ་བར་ད། ཌི་ཊོག་སི་ཝ་ཊར་རེད་ན། ཌི་ཊོག་སི། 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 ཌི་ཊོག་སི་གི་ད་ལྟ་ཆུ་རོ། འོ་འདི་བཟོས་ཤིག་ཁོང་ཚོས་ཀྱིས་འདི་ཟ་བ་རེད་ཤག་འདི་རེད། འདི། ཝའོ་སྙིང་རྗེ་མོ་ག་འདྲ་འདུག་འདི་སི་ད། འདི། ཉེ་འདུག་འདི་གི་རྩིག་པ་སྒང་ལ་ད་ཀོ་རི་ཡན་ག་ཅིག་ཁོར་ཡུག་ལས་ཆེད་དུ་ལ་ཨ་ནི་པར་འདྲ་མི་འདྲ་སྦྱར་ཡོད་ཁོ་རང་ཚོ་འདུག་འདི་གློག་འདི། ཝའོ། འདུག་ཝའོ་སྙིང་རྗེ། ལགས་སོ། ད་ང་ཚོ་དེ་དུས་ཚོད་བལྟས་ངོ་ར། འདི་ལ་ཡང་ཁོང་ཚོ་གི་དཀར་ཡོད་ད་དེ། ཀོ་རི་ཡན་ག་ཅིག་འདྲ་བོ་ད་འདྲ་མི་འདྲ་རྒྱག་ཤིག་ཁོང་ཚོ། འདི་ཚང་མ་མང་ཆེ་ནེཊ་ཕི་ལིག་སི་ནང་ཡོད་བསམ་སོང་། འདི་When Life Gives You Teenager ལབ་ཅིག་ལྟད་མོ་ཡོད་དྲན་ཡིན་བསམ་སི་རི་སི་ནང་ལ། འདི་ཁོ་རང་ཚོའི་གི་ད་མེ་ནུ། ཀྱེ་མེ་ནུ་རྫིག་པོ་ཞུ་ཚོད། མེ་ནུ་ཞིག་སྟོན་གོ་རྣམ་པ་ཚོ་ལ། འདི་དོ། དེ་ཝའོ། Taste of Korean། ཀོ་རི་ཡན་ག་ཅིག་ཊེ་སི་ཊི། ད་ཚང་མ་ཡོད་ད། ཁ་ལག་ཆ་ཚང་རག་གི་དེ་ལ་དོ། དེ་ཀིམ་བབ་ད་ཆ་ཚང་རག་གི། ལགས་སོ། འདི་གི་སྙིང་རྗེ་མོ་བཟོས་ཤིག་དེ། ཨ་ལ་དེ་ལ་ངར་ལྕགས་གར་ཞིག་དེ་ཐག་ལ་སྦྱར་གི་འདུག་དེ། འདི་རེད་དེ། क्यूआर भी चाहिए, मैं आपको भेजता हूँ। मैंने अक्षय को भेजा हुआ है। ད་འདི་འོག་ལ་ད་ཨན་ཌར་གྷ་རའུན་ཌ་འོག་ལ་ཕམ། ཧེ་ལོ། ཧེ་ལོ། བསྟན་པའི་སྦྱིན་བདག་མངའ་ཐང་འབྱོར་བ་ཞིང་། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། དགེ་ལེགས་ཐུགས་ལ་ཅི་ཞིག་ཡོན་ཏན་ལྡན་པའི་སྤྱི་དང་འདུ་བ་དང་། འདོད་པ་གྲུ་བཞི་ཕུན་སུམ་ཚོགས། བཀྲ་ཤིས་དེས་ཀྱང་དེ་ནས་བདེ་ལེགས་ཤོག། འབྱུང་པོ་གང་དག་དེ་ནས་ལྷ་བྱུང་ན། བསམ་མི་བདེ་བ་དང་། སྐྱེ་དགུ་རྣམས་ལ་རྟག་ཏུ་སྦྱིན་པའི་ཉིན་དང་མཚན་དུ་ཆོས་ལ་སྤྱོད་པ་ཅིག། ཉོན་མོངས་དེ་ལ་ཚེ་འདི་ལ་ཉི་མའི་གུང་ལ། ཉེར་འཚོའི་རྟག་ཏུ་བདེ་ལ་བདེ། དཀོན་མཆོག་གསུམ་གྱི་བཀྲ་ཤིས། འདི་སྐལ་བཟང་ཚང་གི་ད་ལྟ་ཧེཌ་ཤེཕ་རེད། ཁོ་རང་ཚོ་ཤེཕ་དེ་ཚོ་རེད། ཧེཌ་ཤེཕ་དོ། ད་འདི་ཁོ་རང་ཚོ་ཚང་མ་ཤེཕ་རེད། ད་སྐལ་བཟང་ཚང་ཡོད་ན་མེད་ན་ཟུང་ཞུགས་ལ་ནི་ད་ག་རང་རོ། ཤེཕ་རེད་རོ། དོ། འདི་ཧེཌ་ཤེཕ། ད་འདི་ཁོ་རང་ཚོ་རེད། ཧེཌ་ཤེཕ། དོ། ད་དེ་ད་དེ་སེན་ཨོ་པ་ནིང་བྱས་རེད་དོ། ང་ཚོ་པར་རྒྱག་མཁན་ཚང་མ་དེ་བསྡད་ཡོད་ད། སྐལ་བཟང་ཟ་ཁང་གི་ཤེཕ། ཨོ་ཁེ། ད་ལྟ་འདི་སྐལ་བཟང་ཟ་ཁང་གི་ད་རྙིང་ཤོས་ཁོ་རང་ད་ལྟ་སུཊ་ཅིག་གྱོན་འདུག་ཨོ་སྒྲོལ་མ་ཁོ་རང་ད་ཕལ་ཆེར་ལོ་20 30་ཆགས་ཀྱི་ཡོད་ཀྱི་རེད་ད། རྙིང་ཤོས་ཁོ་རང་རེད་འདུག་ད་འདི་ཁོ་རང་ཚོ་ད་སྐལ་བཟང་ཟ་ཁང་གི་མེ་ནེ་ཇར་འདི་ཚོ་རེད་ད། ཁོ་ཚོ་ཚང་མ་དེ་སྐལ་བཟང་ཟ་ཁང་གི་མེ་ནེ་ཇར་འདུག་དེ་རྫིག་པོ་ག་འདྲ་འདུག་སུཊ་གྱོན་རོགས་ག་འདྲ་རྫིག་པོ་འདུག་འདུག་མེ་ནེ་ཇར། ད་ཁོ་ཚོ་དཔེ་རྙིང་པ་རེད་ད། འདིའི་ནང་ལོགས་འདུག་རྙིང་ཤོས་ཁོ་རང་རེད། བཀྲ་ཤིས་བདེ་ལེགས། मैं सर के साथ 25 ईयर से काम कर रहा हूँ। पहले हम लोग एक कैंटीन स्टार्ट किया था, उसके बाद हमने एक मसूरी में छोटा सा रेस्टोरेंट चलाया, तब जाके फिर सर ने एक देहरादून में ब्रांच खोले हैं। फिर उसके बाद हमारा भी एक मोहाली में है और लुधियाना में है अभी, और एक हम लोग पंचकुला में खोलने के लिए आ रखे हैं और आज हमारा यहाँ पर ओपनिंग है। सर ने बहुत ही स्ट्रगल किया है इस लाइन में और सर ने बहुत ही लोगों को सिखाया। जैसे कि मैं खुद सर के साथ इतना टाइम से काम कर रहा हूँ, तो सर बहुत मेहनत करके आए हैं यहाँ पर और बहुत ही कुछ सर के साथ सीखने को मिलता है। तो उनका जो काम करवाने का तरीका, यानी कि उनका जो भी मतलब बताने का है, बाहर से देखने में बहुत ही सुंदर लगता है। मेहनत बहुत है इस चीज़ में और मैं सबको यही कहूँगा कि मेहनत करिए सर की तरह, हमारे काशिश सर की तरह। और देखने में बहुत ईजिली होता है, सर बहुत छोटा टाइम से मेहनत करके आए, फिर हमने एक टीम बनाया है, उनके साथ स्ट्रगल कर करके अब एक फाइनली हम लोग एक चैन है कि सर इधर उधर जहाँ भी जाते हैं तो एक पूरा अपना ही चैन लेके चलते हैं। तो मैं सर यही कहूँगा, जितना भी आदमी ये वीडियो देखेगा तो कालसिंह सर की तरह मेहनत करो, ग्रोथ करो। बाकी तो आपका भविष्य क्या है, कैसा है, आपका किस्मत के ऊपर सारा डिपेंड करता है। Thank you सबको। Okay, thank you. ད་ཁོ་རང་ད་ལྟ་ཕལ་ཆེར་ལོ། कितना साल बोला आप? कितना? 25 years. हाँ, फिर आप सबसे पुराना आप ही हो यहाँ। अब फिर केलसंग भाई आपको वो बोलते हैं ना, केलसंग सर आपको डोलमा बोलते हैं, डोलमा। टिबेटन में डोमा बोलते हैं। डोमा बोलते हैं ना, हाँ, हाँ। छोटे टाइम से मैं, बाल मेरा बहुत लंबा था, तो उस वक्त सर ने अपने बच्चे जैसा रखा मुझे। और सर ने बोला कि तुम्हारा नाम डोमा है, तो फाइनली मैं, सब लोग टिबेटन आदमी मुझे डोमा ही बोलते हैं। ཁོ་རང་མིང་སྒྲོལ་མ་རེད། མིང་དངོས་གནས། आपका रियल नाम है सोनू, सोनू कुमार। ठीक है, thank you. Okay, ལགས་སོ། འདི་དཔེ་ཡག་པོ་སྦྱར་འདུག་ད་ལྟ་ང་རང་ཚོ་གི་བོད་པའི་གི་ཡི་གེ་གཟུགས་དབུ་ཅན་ཐོག་ནས་ཀ་ཁ་ག་ང་དོ་གསལ་བྱེད་30། ལགས་སོ། ད་དང་ཏི་ཟེར་ནས་ཆིབས་གེ་སི་ལེ་རེད་དོ། དེ་གྲ་སྒྲིག་བྱེད་བསྡད་ཡོད་ད་ཚང་མ། Very lovely. So all the people are welcoming the chief guest. བཀྲ་ཤིས་བདེ་ལྡན་བདེ་ལེགས་ཤོག་ཉིན་མོ་བདེ་ལེགས་མཚན་མོ་བདེ་ལེགས་བདེ་ལེགས་ཤོག་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་སྦྱིན་བདག་ཀུན་བཟང་སྤྱན་བསམ་པ་ཆོས་བཞིན་འགྲུབ་པའི་བཀྲ་ཤིས། ཨོ་ཁེ། ད་ད་ལྟ་ཅིཕ་གེསི་སླེབས་སོང་། ཁོ་རང་ཚོ་ད་ལྟ་SDM་རེད་ཤག་ཅན་དི་གར་གྱི་SDM་ཅིཕ་གེསི་རེད་ཤག་ཁོ་རང་ཚོ། ད་དེ་ལ་ལྷོད་ལྷོད་བྱས་བསྡད་རེད་ཤག་ཁོ་རང་ཚོ། ད་ཨོ་ཁེ། ད་ངས་རྣམ་པ་ཚོ་ལ་ད་ལྟ་སྐལ་བཟང་ཟ་ཁང་གི་དེ་རིང་བུ་ཧྥེ་ངོ་སྤྲོད་བྱེད་ར། འདི་པུ་ཏིང་ར། པུ་ཏིང་བྱས་ཞོ་བླུགས་འདུག་ར། འདི་ཆུ། འདི་སི་པན། དབྱེ་བ་གཉིས་སུ་འདུག་ད་གཅིག་གཉིས་འདུག་ར། འདི་ཁ་ཕྱེ་ནས་བལྟ་དགོས་ར། དང་པོ་འདི་ལ་གི་རིན་ས་ལཌ། ཝའོ་དེ། གི་རིན་ས་ལཌ་རེད་ཤག་འདུག་འདི་ཀྲིང་མོག་ཝའོ། ཝེཇ་ཕ་རའི་རའིས་འདུག་ཨོ། འདི་ལ་ཝེཇ་སི་པི་རིང་རོལ་འདུག་ཨ་ནི་འདི་ད་ལྟ་ཝེཇ་ཅི་ལི་གར་ལིག་ནུ་ཌལ་སི། ཝའོ་ཞིམ་མདོག་གང་འདྲ་འདུག་པ་ནིར་མན་ཅུ་རི་ཡན་འདུག་པ་ནིར་མན་ཅུ་རི་ཡན། འདི་ཝེཇ་མན་ཅུ་རི་ཡན་གྷི་རེ་བི། ཨོ་ཁེ། འདི་ལ་ཅི་ཀིན་ཤ་ཕ་ལེ། ཝའོ་ད་ཁ་ནང་ལ་ཆུ་འཁོར་སོང་ད། འདི་ལ་ཅི་ལི་ཅི་ཀིན། ཅི་ལི་ཅི་ཀིན་བྱས། ཨ་ནི་འདི་ཝེཇ་མོག་མོག་ཝའོ་ཞིམ་མདོག་ཁ་ལ་འདུག་སའིཛ་ད་ག་འདྲ་ཆེན་པོ་འདུག་ཝེཇ་མོག་མོག་ཨ་ནི་འདི་ག་ ये है ना? Deep fried chicken wings དེ། ཝའོ་ཞིམ་མདོག་ཁ་ལ་འདུག་འདི་ཀུང་པའོ་ཅི་ཀིན། ཝའོ་ཧང་སང་འདུག་འདི་ལ་འདུག་ ད་འདི་བུ་ཧྥེ་རེད། ཨ་ནི་བུ་ཧྥེ་དེ་ལ་ཅིག་ཏོག་ཁོང་ཚོས་འདི་བྱས་ནས་ད་ལྟ་ཅིབ་གེ་སི་ལིག་རོ། ཨ་ནི་ཁ་ལག་འདུག་བྱས་ནས་མར་ཟ་གི་ཟ་གི་བྱས་ད་ལགས་སོ། ཨོ་ཁེ། ད་དེ་ཅིབ་གེ་སི་ད་ལྟ་ཁ་ལག་བླུགས་དང་བླུགས་བཞིན་པ་སྒང་ལ་རེད་ཤག་ཨོ་ཁེ། ཨོ་ཁེ། ད་དེ་ཅིབ་གེ་སི་ཚང་མ་ཁ་ལག་བླུགས་དང་བླུགས་བཞིན་པའི་སྒང་ལ་རེད། ཨ་ཅོ་སྐལ་བཟང་བསྡད་འདུག་ཨོ་ཁེ། ད་དེ་འདུག་ད་དེ་ནི་མར་ཁ་ལག་བླུགས་དང་བླུགས་བཞིན་པའི་སྒང་རེད་ད། འདུག་ཨོ་ཁེ། ད་དེ་ཁ་ལག་བླུགས་ཚར་ཡིན་པ། ཀྲིང་མོ་ཤ་པ་ལེ། ཕྲའི་རའིས། ཨ་ནི་ཅི་ཀིན། ད་རེ་རེ་ད་སོབ་སོབ་ཕྱིན། ཤ་པ་ལེ་ཞིམ་མདོག་ཁ་ཤས་ཀྱི་འདུག་ཤ་པ་ལེ། ང་མ་ཅི་ཀིན་ཤ་པ་ལེ་སོབ་ཏོ་ད། Chicken wings. ཨ་མ་ཤ་པ་ལེ་ཞིམ་པོ་བཟོས། ཤ་ད་དེ་སྟབས། ཨོ་ཅོ་སྐལ་བཟང་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ཅོ་སྐལ་བཟང་ད་འདི་ཟ་ཁང་འདི་ད་ང་ཚོ་ཚར་ག་ཚོད་ཆགས་ཀྱི་རེད་ད། སྐལ་བཟང་ཕྲན་ཆའིཛ། ད་འདི་ཟ་ཁང་འདི་ད་19་ཆགས་རེད་ད། 19། ཨོ། ཨ་ལས་19་པ་འདི་རོ། ཨོ། ལགས་སོ། ཨ་ནི་ད་ལྟ་འདི་ལོ་ཀེ་ཤན་འདི་ཅིག་ལབ་རོགས་བྱེད་ཀྱི། འདི་ལོ་ཀེ་ཤན་འདི་པན་ཆ་ཀུ་ལ་རེད། པན་ཆ་ཀུ་ལ། པན་ཆ་ཀུ་ལ། པན་ཆ་ཀུ་ལ་འདི་ཅན་དི་གར་ནས་ཙག་ཙག་རེད། ལགས་སོ། ད་འདི་19་གི་རྗེས་ནས་ཡང་འཆར་གཞི་ཡོད་རེད་ད། ད་ལོ་གསར་ཡང་བར་གསེང་རོ། ད་ལོ་ཟླ་བ་གཉིས་ད་འདི་རེ་སི་བྱེད་རེད་ད། རེ་སི་རེད་ད་རེད། གོ་བ་དྲན་གོ་བ། གོ་བ་ལ་ཨ་ནི་ཅོ་སྐལ་བཟང་ལྷོད་ལྷོད་བྱེད་ཞུ་གི་ལགས་སོ། ལགས་སོ། ཨ་ཅོ་སྐལ་བཟང་ཨ་ནི་ད་ལྟ་འདི་མི་ཡག་པོ་སླེབས་སོང་དེ་རིང་འདི་ལ། ཨོ་དེ་རིང་ཡག་པོ་སླེབས་སོང་། ང་ཚོ་པན་ཆ་ཀུ་ལ་གི་SDM་འདི་སླེབས་སོང་། དེ་འདྲ་ཞུས་ཨ་ནི་ཡག་པོ་བྱུང་སོང་། ཨ་ནི་སེང་གེ་འཁྲབ་ཨ་ནི་སྐུ་ཞབས་ཞབས་བརྟན་ཡག་པོ་བྱས་སོང་། ཨ་ནི་བྱ་བ་ལམ་ཡག་པོ་འགྲོ་ཡ་གི་འདི་ཡོད། ལགས་སོ་ཐུགས་རྗེ་ཆེ། མཐའ་མ་དེ་ལ་ཅིག་ལབ་ཡ་ཡོད་ད་ང་ཚོ་ལྟད་མོ་ལྟ་མཁན་ད་ཚང་མ་ལོ་ལ། ལྟད་མོ་ལྟ་མཁན་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས། ལྟད་མོ་ལྟ་མཁན་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས། འདི་མ་ཞིག་ལབ་ཡ་མེད། ལགས་སོ་ཐུགས་རྗེ་ཆེ། ཝའོ་ད་དེ། ཅོ་སྐལ་བཟང་ལ་གིཕ་ཊི། འདི་ཉེས་པ་ཡག་པོ་སྤྲད་འདུག་ད་འདི། སྟོན་པའི་སྐུ་འདུག་ཨ། ཝའོ། རེད་བ། ནང་པ་སངས་རྒྱས་ཟེར་བ་ལ་ནི་སྐུ་མདུན་བཀའ་སློབ་ག་གནང་འདུག་རེད་བ། སྙིང་རྗེ་ལས་འདི་དགོས་རེད། བྱམས་སྙིང་རྗེ། བྱམས་དང་སྙིང་རྗེ། ཨོ། འདི་གལ་ཆེན་པོ་རེད་ད། གལ་ཆེ་ཤོས་རེད། སེམས་པ་བཟང་པོ་བྱས། ད་འདུག་བསྡད་ཡོད་ད་ཚང་མ་སོབ་སོབ་བཞིན་ཁ་ལག་ཟ་ནས། ད་དེ་བྱས་ནས་ཨ་ནི་ད་ལྟ་དེ་མཇུག་སྡོམ་དེ་བྱེད་འོ་རང་ངས་དེ་བྱས་ནས། ད་ག་རང་རེད། ཨོ་ཡ། ད་དེ་ཆ་ཚང་ཁོ་གཉིས་དེ་ད། ཨོ་ཁེ། ད་ཚར་སོང་། ཨ་ནི་དེ་ལཱསི་ལ་དེ་སུའིཊ། དེ་ཅོ་སྐལ་བཟང་ཁོང་ཚོ་བི་ཌིའོ་སི་དེ། དོ། སོ་སོ། 95, thank you very much. ལགས་སོ་ཐུགས་རྗེ་གནང་། ཁྲི་ལེ་95་ར། ཨོ་རེད། ཁྲི་ལེ་95, thank you. Thank you so much. Thank you. Thank you. བཀའ་དྲིན་ཆེ། ཁྱེད་གཉིས་སླེབས་པ་ཐུགས་རྗེ་ཆེ། Thank you. ཨོ་ཡ། ཅའོ་ཅའོ། འདི་can I give you the ད་འདི་ཁྱོད་སུ་སྤྲད་པ། མོལ་སྤྲད་པ། མོལ་སྤྲད་པ་ར་ཡ། འདི་ལ། འདི་པཱས་པཱས་པཱས། ཨོ་ཁེ། འདི་ནས་པཱས་པཱས་སོང་ཡ། ཀོ་ར་གེས་ལས་ཅོ། ཨེ་སྒྲོན་པས། ཨོ་ཡ། Bye bye. Take care. ཨོ་ཁེ། ད་ནི་ཁོ་རང་ཚོ་ཅོ་སྐལ་བཟང་གིས་ད་ལྟ་ཁོ་རང་ཚོ་ཡ་སེང་གེ་འཁྲབ་མཁན། སེང་གེ་འཁྲབ་མཁན། Who are the dancers? Yes. They are very good. They were amazing. They are so stopper. Okay. ཨོ་ཡ་ད་ཁོ་ཚོ་ད་ལྟ་ཀ་ལིམ་པོང་ནས་སླེབས་རེད་རོ། ཨོ་ཁེ་ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན་རོ། དེ་རིང་སྐལ་བཟང་གི་ད་ཟ་ཁང་ངས་གོང་དུ་18ལ་18མ་རེད་འདུག་ད་19འདི་རེད་འདུག་ད་19འདི་ད་ལྟ་པན་ཆ་ཀུ་ལ་ར་ང་ཚོ་བྷས་སི་ཊེ་ཤན་གྱི་འགྲམ་ཁོ་ར་ཆགས་འགྲོ་གི་ཡོད་རེད་ར། སོ་རྣམ་པ་ཚོ་མཇུག་མ་ཅན་དི་གར་ཡིན་ཡོད་ད་ཡང་འདི་བ་སླེབས་པ་ཡིན་ན། ཨ་ནི་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད་ར། ཅན་དི་གར་བྱས་མོ་ཧ་ལི་བྱས་ཛི་རག་པུར་བྱས་ར། ཨ་ནི་ལུ་དི་ཡ་ན་བྱས་པན་ཇབ་བྱས་ད་འདི་ཆ་ཚང་ནང་ལོགས་ལ་ར། ང་རང་ཚོའི་གི་བོད་པའི་ཁ་ལག་དང་ཨ་ནི་ཨེ་ཤི་ཡན་གྱི་ཁ་ལག་ཆ་ཚང་ཅིག་རག་གི་རེད་ར། སོ་རྣམ་པ་ཚོ། ཨ་ནི་འདུག་བྱས་ནས་ང་ཚོ་ཕར་ཚུར་རྒྱབ་སྐྱོར་བྱས་ར། དེ་རིང་འདྲ་བོ་ཆ་བཞག་ན་འདུག་བྱས་ནས་སེང་གེ་འཁྲབ་དུས་སྐབས་སུ་ལ་ཨ་ནི་མི་དེ་ཚོ་སྐད་ཆ་དྲིས་འདུག་ཨོ་སེམས་ཅན་འདི་ག་རེ་རེད། མིང་ག་རེ་ག་བ་ནས་རེད། ཨ་ནི་ག་འདྲས་རེད་ལབ་འདུག་ཨ་ནི་ང་རང་ཚོ་སྐད་ཆའི་ནང་ལོགས་ལ་ཨ་ནི་ཨོ་འདི་ང་ཚོ་བོད་རེད། ཨ་ནི་བོད་འདི་ད་ལྟའི་ཆ་ལ་ཨ་ནི་དེ་འདྲས་དེ་འདྲས་ཡོད་རེད། ཨ་ནི་རྒྱ་མི་གིས་བཙན་བཟུང་བྱས་ཡོད་རེད། ཨ་ནི་དེ་འདྲས་ཚང་མ་ཕར་ཚུར་སྐད་ཆ་ཁོ་རང་གི་ཚོང་ད་རྒྱག་གི་ཡོད་རེད་ད། ཡིན་ནའི་ལས་ཨ་ནི་སྐད་ཆ་ནང་ལོགས་ལ་ཨ་ནི་ང་རང་ཚོ་གི་ད་ལྟ་བོད་ཀྱི་སྐོར་ལ་ངོ་སྤྲོད་བྱེད་ཡ་ད་བོད་ཀྱི་སྐོར་ལ་སྐད་ཆ་བཤད་ཡ་ད་དེ་འདྲས་ཡང་དེ་རིང་མང་པོ་བྱུང་སོང་རོ། ཨ་ནི་འོ་དེ་ཚོ་དངོས་གནས་ཅིག་གི་ད་ག་རང་རྩེ་གྲ་རེད་བསམ་གྱི་འདུག་རོ། ཚོང་རྒྱག་པའི་ཞར་ཞོར་ལ་ཡང་ང་རང་ཚོའི་གི་བོད་པའི་རིག་གཞུང་དང་བོད་པའི་གི་སྐོར་དང་རོ། ཨ་ནི་དེ་འདྲས་ཅིག་མར་ངོ་སྤྲོད་བྱེད་དུས་སྐབས་སུ་ལ་ཨ་ནི་མི་མང་པོ་ཅིག་ལ་བོད་ཀྱི་སྐོར་ལ་རོ་མཁྱེན་རྟོགས་བྱུང་གི་འདུག་འདི་ཚོ་དཔེ་ཡག་པོ་རེད་བསམ་གྱི་འདུག་རོ། ཨ་ནི་ཅོ་སྐལ་བཟང་འདྲ་བོ་ཆ་བཞག་ན་ད་ང་ཟ་ཁང་ད་ཕལ་ཆེར་མང་ཆེ་ལ་འདུག་ཕྱིན་སླེབས་སོང་རོ། ཨ་ནི་ག་དུས་ཡིན་ནའི་ཅོ་སྐལ་བཟང་ཟ་ཁང་གསར་པ་ཅིག་སྒོ་ཕྱེ་གི་ཡོད་ན་ཨ་ནི་ང་ལ་འབྲེལ་བ་བྱེད་ཀྱི་རེད་རོ། འདུག་ང་ཡིན་ཤག་ཤག་བྱས་ནས་ཨ་ནི་འདུག་བྱས་ནས་ཡོང་གི་ཡོད་རོ། ཨ་ནི་འོ་འདི་རེད། ད་ཕར་ཚུར་ཚང་མ་ང་ཚོ་ག་དུས་ནས་ལབ་ཀྱི་འདུག་བོད་པས་བོད་པ་ལ་ཕར་ཚུར་རོགས་པ་བྱེད་ཡ་ད་རོ། མི་གཅིག་ཡར་ཡར་རྒྱས་འགྲོ་ན་ཡར་འབུད་རྒྱག་བཏང་ཡ་ད་རོ། ཨ་ནི་གཅིག་གི་རྒྱབ་སྐྱོར་བྱས་ཏེ་འདི་ངས་ཕངས་སང་ཡ་གཅིག་གལ་ཆེན་པོ་རེད་བསམ་གྱི་འདུག་རོ། ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་ག་པར་བཞུགས་ནས་ལྕགས་པོ་བཞུགས་རོགས་བྱེད་རོ། ཨ་ནི་སང་ཉིན་ཞོགས་ཀས་ཆུ་ཚོད་6པ་ལ་ཨ་ནི་འདུག་ཕྱིན་ཡར་ཐོན་འགྲོ་ཡང་མོ་ཊོ་བློག་ཐོན་དུས་ཅིག་མཐོང་གི་རེད་ད་རོ། སོ་ང་རང་གི་འདོད་པ་གཞིར་བཟུང་གི་རོ། གསེར་ཐང་ཉི་མ་གཉིས་རིང་ལ་བ་ལ་ལྷོད་ལྷོད་ཕྱིན་བཞག་ཡོད་རེད། ད་འདུག་ཕྱིན་ཡར་ནང་ལ་འགྲོ་ཡོད། ད་ཡང་ལོ་གསར་གྱི་གྲ་སྒྲིག་ད་ལས་ཀ་མང་པོ་འདུག་རོ། ལགས་སོ། ཨ་ནི་མཐའ་མ་དེ་ལ་ང་རང་ཚོ་ཚེ་འདི་ཕྱི་གཉིས་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་ཨ་ནི་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་དོན་འཚམས་འདྲིའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་ཚང་མ་ག་པར་བཞུགས་ནས་ལྕགས་པོ་བཞུགས་རོགས་བྱེད་རོ། སང་ཉིན་ཐུག་སང་ཉིན་ཞོགས་ཀས་ཆུ་ཚོད་6པ་ལ་ཡིན་ད་5དང་ཕྱེད་ཀ་ལ་ཡིན་6པ་ནས་ཧྲག་ལ་འདི་ནས་མར་ཐོན་ཐུབ་པ་བྱེད་ཡིན། ལགས་སོ། ཨ་ནི་ཚང་མ་ལ་ཚེ་རིང་བཀྲ་ཤིས་བོད་རྒྱལ་ལོ།